དེ་རིང་གླིང་ཆེན་ཨེ་ཤི་ཡའི་དབུས་ཀྱི་རྒྱལ་ཁབ་ཨུ་ཛི་བེ་ཀི་སི་ཐན་གྱི་གནའ་བོའི་དར་གོས་ལམ་གྱི་གྲོང་ཁྱེར་གྱི་གྲས་ས་མར་ཁཱན་རུ་རྒྱ་མིའི་སྲིད་འཛིན་ཞི་ཅིན་ཕིང་དང་ཨུ་རུ་སུའི་སྲིད་འཛིན་པུ་ཏིན་དང་རྒྱ་གར་གྱི་སྲིད་བློན་མོ་དི་སོགས་པས་ཧྲང་ཧའེ་མཉམ་འབྲེལ་ཚོགས་པ་ཞེས་པའི་འདི་ལོ་2022ཀྱི་ལོ་འཁོར་ཚོགས་ཆེན་འཚོགས་རྒྱུར་ཁ་ས་ནས་དེ་གར་འཛོམས་འདུག། ཨིན་སྐད་དུ་Shanghai Cooperation Organization ཞེས་པའི་ཚོགས་ཁག་དེ་ནི་2001གི་ལོར་ཧྲང་ཧའེ་རུ་བཙུགས་ནས་ཚོགས་མིར་པ་ཀི་སི་ཐན། རྒྱ་མི། རྒྱ་གར། ཨུ་རུ་སུ། ཀ་ཛ་ཀི་སི་ཐན། ཨུ་ཛི་བེ་ཀི་སི་ཐན། ཏ་ཇི་ཀི་སི་ཐན། ཀིར་གི་སི་ཐན་བཅས་རྒྱལ་ཁབ་བརྒྱད་ཡོད་པ་རེད། དེ་རུ་ཚོགས་ཆེན་དེའི་ཞོར་ལ་རྒྱ་གར་གྱི་སྲིད་བློན་མོ་དིས་ཨུ་རུ་སུའི་སྲིད་འཛིན་པུ་ཏིན་ལ་ལོགས་སུ་ཐུག་རྒྱུ་ནང་ལྟར་འགོ་ཁྲིད་ཚོས་ཕན་ཚུན་ཞོར་ལ་ལོགས་སུ་ཐུག་འཕྲད་བྱས་པའི་ནང་ལ། ཚོགས་པ་དེའི་ཟུར་ཉན་པ་རྒྱལ་ཁབ་སོག་པོའི་སྲིད་འཛིན་ཨུག་ན་ཁིན་ཁུ་རལ་སུག་དང་རྒྱ་མིའི་སྲིད་འཛིན་ཞི་ཅིན་ཕིང་ཁ་ས་ཐུག་ནས་རྒྱ་ནག་དང་སོག་པོའི་དབར་གྱི་གནད་དོན་དུ་མ་སྐད་ཆ་བཤད་དུས། རྒྱ་ནག་གཅིག་ཟེར་བའི་སྲིད་བྱུས་དེ་ལ་སོག་པོས་འགྱུར་ལྡོག་མེད་པར་རྒྱབ་སྐྱོར་བྱེད་ཀྱི་ཡོད་པ་ཁ་ས་ཞི་ཅིན་ཕིང་ལ་ཞུས་པ་རྒྱ་མིའི་གསར་ཁང་དང་རྒྱལ་སྤྱིའི་རོའི་ཊར་སོགས་ཀྱིས་གནས་ཚུལ་སྤེལ་འདུག། འོན་ཀྱང་དེང་སང་ཨུ་རུ་སུས་ཡུཀ་རེན་ལ་བཙན་འཛུལ་བྱས་པ་སོགས་ཀྱིས་རྐྱེན་པས་རྒྱལ་སྤྱི་ཁག་ཅིག་གིས་པུ་ཏིན་ལོགས་སུ་ཕུད་པའི་སྐབས་འདིར། ཨ་རི་སོགས་དང་འགལ་ཟླ་ཡོད་པའི་རྒྱ་མིའི་སྲིད་འཛིན་ཞི་ཅིན་ཕིང་གིས་ས་མར་ཁཱན་རུ་ཁ་ས་ཞོར་ལ་པུ་ཏིན་ལོགས་སུ་ཐུག་པ་དེ་ལ་དོ་སྣང་གཞན་ལས་ལྷག་ག་འདུག། ཞི་ཅིན་ཕིང་གིས་2013གྱི་ལོ་ནས་རྒྱ་མིའི་སྲིད་འཛིན་བྱས་པ་ནས་བཟུང་ད་བར་དུ་ཞི་ཅིན་ཕིང་དང་པུ་ཏིན་གཉིས་པོའི་ངོ་ཐུག་རང་ཐེངས་མ་39ཐུག་ཚར་བ་དང་། ཨ་རིའི་སྲིད་འཛིན་ལ་2021གི་ལོར་འཁོད་པའི་ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་དང་ཞི་ཅིན་ཕིང་གི་བར་ལ་ད་ལྟ་ངོ་འཕྲད་རྐང་གཅིག་ཀྱང་བྱུང་མེད་པ་རེད། ཞི་ཅིན་ཕིང་དང་པུ་ཏིན་གཉིས་པོ་ད་ལོའི་སྤྱི་ཟླ་2པར་པེ་ཅིང་ཨོ་ལིམ་པིག་གི་སྐབས་ལ་ངོ་འཕྲད་བྱེད་དུས། གཉིས་པོའི་བར་ལ་མཚམས་དང་ཚོད་མེད་པའི་གྲོགས་པོ་བྱེད་རྒྱུ་ཟེར་བའི་གྲོས་མཐུན་ཞིག་བཞག་པའི་བདུན་ཕྲག་གསུམ་གྱི་རྗེས་ལ། ཨུ་རུ་སུས་ཡུཀ་རེན་ལ་བཙན་འཛུལ་འགོ་བཙུགས་ཡོད་པ་རེད། ཨུ་རུ་སུའི་བྱེད་སྟངས་ལ་ཨ་རི་གཙོས་པའི་རྒྱལ་སྤྱིས་ཁ་རྡུང་དང་ཨུ་རུ་སུ་ལ་ཉེས་ཆད་བཏང་མྱོང་མེད་པ་བཏང་པ་སོགས་བྱུང་དུས། རྒྱ་མིས་ནུབ་ཕྱོགས་ཀྱིས་ཨུ་རུ་སུ་ལ་ཉེས་པ་བཏང་པ་སོགས་ལ་སྐྱོན་བརྗོད་བྱས། ཨུ་རུ་སུ་དང་ཚོང་འབྲེལ་མུ་མཐུད་ནས་དམག་ལ་འགྲོ་སོང་གཏང་རྒྱུ་སྤྲད་པ་ལྟ་བུ་བྱས་ཡོད་ཀྱང་། ཨུ་རུ་སུའི་དམག་ལ་རྒྱ་མིས་ཐད་ཀར་གྱི་རོགས་རམ་གཏང་རྒྱུ་ཡང་ན་རྒྱབ་རྩ་བྱེད་རྒྱུ་སོགས་ལས་རྒྱ་མིས་འཛེམ་པ་ཞིག་བྱུང་བཞིན་པ་རེད། གལ་སྲིད་ད་ལྟའི་དུས་འདིར་མཇལ་འཕྲད་ལ་ནུབ་ཕྱོགས་ཀྱིས་རྒྱ་ནག་ལ་ཉེས་ཆད་བཏང་པ་སོགས་བྱུང་ན། ཞི་ཅིན་ཕིང་ལས་ཡུན་གསུམ་པ་ཐོབ་ཐབས་བྱས་པའི་སྐབས་འདིར་རྒྱ་ནག་གི་རྒྱལ་ནང་དུ་ས་ཁང་གི་ཚོང་སྤོ་ལུགས། རྒྱ་ནག་གི་དཔལ་འབྱོར་འཕེལ་རྒྱས་ཀྱི་མྱུར་ཚད་སྐྱིད་ལུགས་པ་སོགས་ཀྱི་རྙོག་དྲའི་སྟེང་ལ་རྙོག་དྲ་སྣོན་སྤེལ་ཆགས་ཀྱི་ཡོད་པ་རེད་འདུག། དེ་ནས་འདི་ཟླ་ཕྱི་ཟླ་9པའི་ནང་ཡུཀ་རེན་དུ་ཡུཀ་རེན་གྱི་དམག་དཔུང་གིས་ཨུ་རུ་སུ་ལ་ཕམ་ཉེས་བཏང་ནས་པུ་ཏིན་ཁག་པོ་བཟོས་པའི་གནས་ཚུལ་ཐོན་པའི་སྐབས་འདིར། ཡུཀ་རེན་དང་འབྲེལ་ཡོད་ཀྱི་ཐད་ལ་རྒྱ་མི་དང་ཨུ་རུ་སུའི་བར་ལ་འགལ་བ་ཞིག་བྱུང་ཡོད་པའི་བརྡ་རྟགས་ཤིག་ལ་ཁ་ས་ཞི་ཅིན་ཕིང་ལ་པུ་ཏིན་གྱིས་སྨྲས་པར། ཡུཀ་རེན་གྱི་དཀའ་ཉེན་ཐད་ང་ཚོ་ཨུ་རུ་སུའི་གྲོགས་པོ་རྒྱ་མིའི་ལངས་ཕྱོགས་དོ་སྙོམས་པོ་དེ་ང་ཚོ་ཨུ་རུ་སུས་རིན་ཐང་དཔེ་ཆེན་པོ་བྱེད་ཀྱི་ཡོད། དེའི་ཐད་ལ་ཁྱེད་རང་ལ་དོགས་འདྲི་དང་བློ་འཚབ་ཡོད་པ་ཚོ་ང་ཚོས་བསམ་ཤེས་ཐུབ་ཀྱི་འདུག། ཏོག་དབྱིབས་ནད་དུག་གི་ནད་ཡམས་འདི་བྱུང་བ་ནས་བཟུང་གི་ད་བར་དུ་ཞི་ཅིན་ཕིང་གི་ཕྱི་རྒྱལ་ལ་ཕྱོགས་བསྐྱོད་དང་པོ་དེ་ཨེ་ཤི་ཡའི་དབུས་ཁུལ་ལ་བྱས་པ་དེ་ལ་རྒྱ་མིའི་འཕྲལ་ཕུགས་གཉིས་ཀའི་དངོས་ཤུགས་བརྒྱུད་གསུམ་གྱི་སྲིད་བྱུས་འདྲ་མིན་ཡོད་པའི་ནང་ལ། ཟླ་བ་རྗེས་མའི་རྒྱ་མིའི་དམར་ཤོག་གི་ཚོགས་ཆེན་ཐོག་ཞི་ཅིན་ཕིང་ལ་སྲིད་འཛིན་གྱི་ལས་ཡུན་གསུམ་པ་ཐོབ་ཐབས་བྱ་འཆར་ཡོད་པའི་སྔོན་ཚུད་འདིར། ཕྱོགས་བསྐྱོད་དེ་ཞི་ཅིན་ཕིང་གི་དབང་ཤུགས་ཕྱི་ནང་གཉིས་ཀར་སྤེལ་རྒྱུར་ཡིན་སྲིད་པ་ཡང་མཐོང་ཚུལ་འདུག། པུ་ཏིན་ལ་ཞི་དང་ཐུག་འཕྲད་དེ་ནི་པུ་ཏིན་ལ་ད་ལྟ་རྒྱལ་སྤྱིའི་ནང་ཁོ་རང་དང་མཐུན་པའི་གྲོགས་པོ་ཡོད་ལུགས་བསྟན་རྒྱུར་ཕན་ཐོགས་ཡོད་པ་སོགས་དབྱེ་ཞིབ་འདུག།